ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2152བོད་ཟླ་དང་པོ་ཡི་ཚེས་13དང་། སྤྱི་ལོ་2025ལོ་ཡི་སྤྱི་ཟླ་3པའི་ཚེས་12རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བཞུགས་སྒར་དུ་བོད་ཀྱི་བུད་མེད་སྒེར་ལངས་ཐེངས་66པ་སྲུང་བརྩི་ཞུས་གནང་ཡོད་པའི་སྐོར་དང་། བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་དཔོན་པོ་ཚོས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཕྱོགས་ཐད་ནས་གྲོས་བསྡུར་གནང་རྒྱུ་ཡིན་པའི་སྐོར་དང་། ཨ་མི་རི་ཁས་མཐུན་གྲོགས་རྒྱལ་ཁབ་མང་པོ་ཞིག་ལ་སྒོ་ཁྲལ་ཆག་ཡང་གི་སྲིད་བྱུས་བཟོས་ཡོད་པ་དེ་དེ་རིང་ནས་བཟུང་སྟེ་མཚམས་འཇོག་བྱ་རྒྱུ་ཡིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ལ་དབུས་བོད་མིའི་བེུད་ཀྱི་ལྷན་ཚོགས་དང་བོད་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ཏུ། དེ་རིང་སྤྱི་ཟླ་3པའི་ཚེས་12ཉིན་ལ་བོད་ཀྱི་རྒྱལ་གཅེས་དཔའ་མོ་རྣམས་ཀྱིས་ལྷག་བསམ་ཞུམ་མེད་ཀྱི་སྙིང་སྟོབས་ལ་རྗེས་དྲན་དང་རྒྱ་ནག་དམར་ཤོག་གཞུང་གི་བཙན་གནོན་ལ་ངོ་རྒོལ་ཆེད་དུ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་བོད་ཀྱི་བུད་མེད་སྒེར་ལངས་ཐེངས་66པ་དེ་སྲུང་བརྩི་ཞུས་གནང་འདུག། བོད་ཀྱི་བུད་མེད་སྒེར་ལངས་དུས་དྲན་དེ་ནི་མི་ལོ་66སྔོན་ལ་བོད་ཀྱི་རྒྱལ་ས་ལྷ་སའི་རྩེ་པོ་ཏཱ་ལ་མདུན་ཐང་དུ། རྒྱལ་གཅེས་དཔའ་མོ་ཀུན་བཟང་ལགས་དང་དགའ་གླིང་ཤར་ཆོས་ལགས་སོགས་ཀྱི་སྣེ་ཁྲིད་འོག་ཏུ་བོད་ཀྱི་བུད་མེད་རྣམས་ཀྱིས་རྒྱ་ནག་གཞུང་གི་བཙན་འཛུལ་ལ་ཞི་བའི་སྒེར་ལངས་གནང་བའི་ཉིན་མོ་དེ་ཡིན་པ་རེད། བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་དེ་རིང་ཚེས་12ནས་14ཉིན་གྱི་བར་ཁ་ན་ཌ་ཡི་གྲོང་ཁྱེར་ཁུ་བེག་ནང་དུ་ལྷན་འཛོམས་ཀྱིས། ལོ་གསུམ་ཕྱིན་ཟིན་པའི་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་ལ་གདོང་ལེན་བྱེད་བཞིན་པའི་ཡུ་ཁུ་རེན་ལ་རྒྱབ་སྐྱོར་ཇི་ལྟར་བྱེད་དགོས་མིན་ཐད་ལ་གྲོས་བསྡུར་བྱ་རྒྱུ་ཡིན་པ་དང་། དེ་ནི་ཨ་མི་རི་ཀ་དང་ཡུ་ཁུ་རེན་གྱི་གནད་ཡོད་ཚོས་སོ་ཏི་ཨ་རབ་ནང་དུ་གྲོས་མོལ་བྱས་པའི་རྗེས་སུ། ཨ་རི་ཡིས་ཡུ་ཁུ་རེན་ལ་གསང་བའི་གནས་ཚུལ་བརྗེ་ལེན་དང་བདེ་འཇགས་རོགས་སྐྱོར་བསྐྱར་གསོ་བྱ་རྒྱུ་གི་ཐག་གཅོད་བྱས་པའི་རྗེས་སུ་བྱུང་ཡོད་པ་ཞིག་རེད། ཡུ་ཁུ་རེན་གྱིས་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀས་བཏོན་པའི་ཨུ་རུ་སུ་དང་ཟླ་བ་གཅིག་རིང་གི་མེ་འཕེན་མཚམས་འཇོག་གི་གྲོས་འཆར་ལ་མོས་མཐུན་ཡོད་པ་གསལ་བསྒྲགས་བྱས་ཡོད་ཀྱང་། མོ་སི་ཀོ་ཕྱོགས་ནས་བདུན་ཕྲག་འདིའི་ནང་དུ་ཨ་མི་རི་ཀའི་དཔོན་རིགས་ཚོ་དང་གྲོས་མོལ་བྱ་རྒྱུ་ཙམ་ལས། གོང་ཞུས་གྲོས་འཆར་དེའི་སྐོར་ལ་གསལ་བཤད་གང་ཡང་བྱས་མེད་པ་རེད། དེ་དང་ཕྱོགས་མཚུངས། ཡོ་རོབ་དང་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་30ལྷག་གི་དམག་དོན་དཔོན་རིགས་ཚོས་ཁ་སང་རེས་གཟའ་མིག་དམར་ཉིན་ལ་བདུན་ཕྲག་འདིར་ཕ་རི་སི་རུ་འཚོགས་བཞིན་པའི་ཚོགས་འདུ་ཞིག་གི་ཐོག་ལ་མཉམ་ཞུགས་ཀྱིས། ཨུ་རུ་སུ་དང་མཉམ་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་ཚེ། ཡུ་ཁུ་རེན་གྱི་བདེ་འཇགས་འགན་སྲུང་སྐོར་ལ་གྲོས་བསྡུར་བྱས་ཡོད་པ་དང་། ལྷག་པར་དུ་ཞི་བའི་གྲོས་མཐུན་ལག་བསྟར་བྱས་རྗེས། ཨུ་རུ་སུས་སླར་ཡང་དཔུང་འཇུག་བྱེད་པ་ལ་འགོག་ཐབས་སུ། རྒྱལ་སྤྱིའི་བདེ་འཇགས་དམག་དཔུང་ཞིག་གསར་འཛུགས་བྱ་རྒྱུའི་སྐོར་ལ་གྲོས་བསྡུར་བྱས་འདུག། ཡང་ཨ་མི་རི་ཁས་དེ་སྔ་སོ་སོ་ཡི་མཐུན་གྲོགས་རྒྱལ་ཁབ་མང་པོ་ཞིག་ལ་སྒོ་ཁྲལ་ཆག་ཡང་གི་སྲིད་ཇུས་འཛིན་ཡོད་པ་དེ། དེ་རིང་རེས་གཟའ་ལྷག་པའི་ཉིན་ནས་མཚམས་འཇོག་གིས། ངར་ལྕགས་དང་ཟངས་ཀྱི་ཐོན་རྫས་ནང་འདྲེན་ཡོངས་རྫོགས་ལ་སྒོ་ཁྲལ་25%འདེད་རྒྱུ་ལག་བསྟར་བྱ་རྒྱུ་ཡིན་པ་དང་། བྱེད་ཐབས་དེས་ཨར་ཇེན་ཊི་ན་དང་ཨོ་སི་ཁྲེ་ལི་ཡ། སྦྲ་ཟིལ་དང་དབྱིན་ཇི། ཁ་ན་ཌ་དང་ཉི་ཧོང་། མེག་སི་ཀོ། ལྷོ་ཁོ་རི་ཡ། ཡོ་རོབ་མཐུན་གྲོགས་རྒྱལ་ཁབ་བཅས་ལ་ཤུགས་རྐྱེན་ཐེབས་རྒྱུ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཁ་སང་རེས་གཟའ་མིག་དམར་ཉིན་ལ་ཁྱིམ་མཚེས་རྒྱལ་ཁབ་ཁ་ན་ཌ་ཡི་ངར་ལྕགས་དང་ཟངས་ཀྱི་ཚོང་ཟོག་ནང་འདྲེན་ཐད་ལ། དེ་སྔོན་སྒོ་ཁྲལ་25%སྤར་ཡོད་པ་དེ། ད་ཆ་སླར་ཡང་ལྡབ་གཅིག་སྤར་ནས་50%འདེད་རྒྱུ་དང་། དེ་རིང་རེས་གཟའ་ལྷག་པའི་ཉིན་ནས་ལག་བསྟར་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་ཀྱང་། ཁ་སང་ཁ་ན་ཌ་ཕྱོགས་ནས་ཨ་མི་རི་ཀའི་གློག་གི་ཆུ་གཏོང་ལ་སྒོ་ཁྲལ་སྤར་རྒྱུའི་འཆར་གཞི་ཕྱིར་འཐེན་བྱས་ཡོད་པའི་རྐྱེན་གྱིས། ཁྲམ་མཆོག་གིས་ཀྱང་སྒོ་ཁྲལ་འཕར་མ་25%སྤར་རྒྱུའི་འཆར་གཞི་དེ་ཕྱིར་འཐེན་གནང་འདུག། ཡིན་ནའི་དེ་སྔོན་སྒོ་ཁྲལ་25%སྤར་ཡོད་པ་དེ། དེ་རིང་རེས་གཟའ་ལྷག་པའི་ཉིན་ནས་ལག་བསྟར་བྱ་རྒྱུ་ཡིན་པ་རེད། དེ་བཞིན་ཕོ་བྲང་དཀར་པོ་ཡི་གསར་འགོད་དྲུང་ཆེ་ཁ་རོ་ལིན་ལེ་ཝི་ཊི་གིས་གསར་འགོད་པ་ཚོར། སྲིད་འཛིན་ཁྲམ་གྱིས་ཁ་ན་ཌ་ཡི་ཚོང་ཟོག་ལ་སྒོ་ཁྲལ་སྤར་བ་དེ་ནི། ཁ་ན་ཌ་ཡིས་འདས་པའི་ལོ་བཅུ་ཕྲག་མང་པོའི་རིང་ལ་ཨ་མི་རི་ཀ་གཞུང་དང་ཨ་རི་ཡི་ངལ་རྩོལ་བ་ཚོ་ལ་མགོ་སྐོར་གཡོ་འཁྲབ་བྱས་ཡོད་པའི་རྐྱེན་གྱིས་རེད་ཅེས་འགྲེལ་བརྗོད་བྱས་འདུག། ཡང་ཁ་སང་རེས་གཟའ་མིག་དམར་ཉིན་གྱི་མཚན་མོ་རུ་པ་ཀི་སི་ཐན་གྱི་དྲག་སྤྱོད་པ་ཚོས་ཡུལ་དེའི་ལྷོ་ནུབ་ཁུལ་གྱི་སྦ་ལུ་ཆི་སི་ཐན་ཞིང་ཆེན་ནང་དུ་འགྲུལ་པ་450ཙམ་ཡོད་པའི་འགྲུལ་སྐྱེལ་རི་ལི་ཞིག་སྦུག་ལམ་བརྒྱུད་དུས་དེ་ལ་གཏོར་རྒོལ་བྱས་ནས། རི་ལིའི་སྒང་གི་འགྲུལ་པ་100ཙམ་གྱི་མིང་རྟགས་ལ་བཙན་ཁྲིད་བྱས་འདུག། ས་གནས་བདེ་འཇགས་དཔོན་རིགས་ཚོས་དེ་རིང་རེས་གཟའ་ལྷག་པའི་ཉིན་ལ་ཁོ་ཚོ་ཡིས་ད་བར་བུད་མེད་དང་སྤུ་གུ་ཚུད་པའི་ཁྱོན་འགྲུལ་པ་190ཙམ་གྱི་སྲོག་སྐྱོབ་ཐུབ་ཡོད་པ་དང་། རི་ལིའི་ཁ་ལོ་བ་ཚུད་པའི་འགྲུལ་པ་ཉུང་མཐར་མི་16ཙམ་གྱིས་དྲག་སྤྱོད་པས་མེ་མདའ་བརྒྱབ་ནས་བསད་ཡོད་པ་དང་། རྨས་སྐྱོན་ཕོག་མཁན་མི་37ཙམ་གྱིས་སྨན་ཁང་ནང་དུ་ཛ་དྲག་མྱུར་སྐྱོབ་བྱེད་བཞིན་པ་དང་། གཞན་ཁོ་ཚོ་ཡིས་རི་ལི་དེ་ལ་གཏོར་རྒོལ་བྱེད་མཁན་དྲག་སྤྱོད་པ་མི་30ལ་མེ་མདའ་བརྒྱབ་ནས་བསད་ཡོད་པ་ཕྱིར་བསྒྲགས་བྱས་འདུག། པ་ཀི་སི་ཐན་ནང་གི་དྲག་སྤྱོད་ཚོགས་པ་སྦ་ལུ་ཅི་སི་ཐན་བཅིངས་འགྲོལ་དམག་ཅེས་པ་དེས་ད་ལན་གྱི་གཏོར་རྒོལ་དེ་ལ་འགན་འཁུར་ཡོད་པ་ངོས་ལེན་བྱས་ཡོད་པ་དང་། དྲག་སྤྱོད་ཚོགས་པ་དེ་ནི་པ་ཀི་སི་ཐན་དང་ཨ་མི་རི་ཀ་གཞུང་གཉིས་ཆ་ནས་འཇིགས་སྐུལ་རྩ་འཛུགས་ཀྱི་ཐོ་གཞུང་ནང་དུ་བཅུག་ཡོད་པ་དང་། ཟླ་བ་གོང་མ་ར་དྲག་སྤྱོད་པ་དེས་ཁ་ལ་ཏི་ས་ཁུལ་དུ་དམག་དཔུང་གི་སྤྱི་སྤྱོད་མོ་ཊ་ཞིག་ལ་གཏོར་རྒོལ་བཏང་ནས་མོ་ཊ་ཐོག་གི་མི་18བསད་ཡོད་པ་རེད། གྷི་རིན་ལན་ཌི་ནང་དུ་ཁ་སང་རེས་གཟའ་མིག་དམར་ཉིན་གྱི་གྲོས་ཚོགས་འོས་བསྡུའི་ནང་དུ་ཌེན་མཱརྐ་ནས་རིམ་བཞིན་ཁ་བྲལ་ཏེ་རང་བཙན་ཐོབ་དགོས་པའི་ལངས་ཕྱོགས་འཛིན་མཁན་གཡས་ཕྱོགས་སྲིད་དོན་ཚོགས་པ་ཌེ་མོ་ཁ་རེ་ཊི་ལ་འོས་ཤོག་29.9དང་གྲངས་ཆ་དགུ་སྟེ་སུམ་ཆ་གཅིག་ལྷག་ཙམ་གྱི་ཐོག་ནས་རྒྱལ་ཁ་ཐོན་འདུག། དེ་བཞིན་མྱུར་དུ་རང་བཙན་ཐོབ་དགོས་པའི་མི་རིགས་རིང་ལུགས་ཀྱི་སྲིད་དོན་ཚོགས་པ་དེ་ལ་འོས་ཤོག་24.5དང་གྲངས་ཆ་ལྔ་སྟེ་ཧ་ལམ་འོས་ཤོག་བཞི་ཆ་གཅིག་ཙམ་གྱིས་ཐོན་འདུག། གྷི་རིན་ལན་དུ་གྲོས་ཚོགས་འཐུས་མིའི་གདན་གྲངས་31་གི་ནང་ནས་ཚོགས་པ་གང་ལ་ཡང་མང་མོས་ཐོབ་མེད་པའི་རྐྱེན་གྱིས་ཉིན་ཤས་ནང་དུ་ཚོགས་པ་ཁག་གིས་གྲོས་མོལ་བྱས་ཏེ་མཉམ་འབྲེལ་གཞུང་འཛུགས་ཀྱི་ཡིན་པ་དང་། དེ་སྔོན་ཌེན་མཱག་གི་སྲིད་བློན་གྱིས་གྷི་རིན་ལན་དུ་གླིང་ཕྲན་ཕྱིར་ཚོང་བྱ་རྒྱུ་མིན་པ་དང་ས་གནས་མི་མང་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ཅེས་བརྗོད་མྱོང་བ་རེད། ཡང་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་དུ་ད་ལོའི་ཆབ་སྲིད་ཀྱི་ཚོགས་ཆེན་ཚོགས་འདུ་ཆེ་ཤོས་ཚོགས་ཆེན་གཉིས་ཞེས་པ་དེ་ཁ་སང་རེས་གཟའ་མིག་དམར་ཉིན་ལ་མཇུག་སྒྲིལ་ཡོད་པ་དང་། འཐུས་མི་300་མ་ཟིན་ཙམ་གྱིས་དུས་ཡུན་སྐར་མ་24་གི་ནང་དུ་གྲོས་ཆོད་བདུན་གཏན་འབེབས་བྱས་ཡོད་པ་དང་། དེའི་ནང་དུ་གཞུང་གི་ལས་དོན་སྙན་ཐོ་དང་2024་ལོའི་སྔོན་རྩིས་ལག་བསྟར། དེ་བཞིན་2025་ལོའི་སྔོན་རྩིས་དང་འབྲེལ་བའི་གྲོས་ཆོད། གཞན་ཡང་མི་དམངས་ཁྲིམས་ཁང་གི་ལས་དོན་སྙན་ཐོ་སོགས་གྲོས་གཞི་བདུན་ཚུད་ཡོད་པ་དང་། ཆ་སྙོམས་གྲོས་གཞི་རེ་རེ་ལ་འོས་བསྡུ་གི་དུས་ཚོད་དེ་སྐར་མ་4་ལས་བརྒལ་མེད་པ་རེད། དེ་ཡང་ཁ་སང་མཇུག་བསྡུ་མཛད་སྒོའི་ཐོག་ལ་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་རྒྱུན་ལས་ལྷན་ཚོགས་ཀྱི་ཚོགས་གཙོ་ཀྲའོ་ལི་ཅི་གཟུགས་གཞི་བདེ་མིན་གྱི་ཐོག་ནས་ཚོགས་འདུ་དེ་ལ་སླེབས་མེད་པ་དེ་ལ་མི་མང་པོས་དོགས་སློང་བྱེད་བཞིན་པ་རེད། དེང་སང་དཔལ་འབྱོར་ཉམས་ཆག་ཤུགས་ཆེན་འགྲོ་བཞིན་པའི་གནས་སྟངས་འོག་ཏུ་རྒྱ་ནག་གཞུང་གིས་ད་ལོའི་རྒྱལ་སྲུང་འགྲོ་གྲོན་དེ་ན་ནིང་ལོ་ཡི་འཕར་ཚད་7.2%་དང་གཅིག་མཚུངས་ཀྱིས་སྤར་ཡོད་པ་དང་། སྤྱི་ཚོགས་བརྟན་ལྷིང་སྐོར་ལ་སྔོན་རྩིས་དེ་7.3%་ལ་སྤར་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།